ཞོགས་ཀ་ད་ལྟ་གཞི་ནས་ཉལ་སོང་། ད་ལྟ་དགོང་དག་ཆུ་ཚོད་7་པ་ཟིན་འགྲོ་འདུག་རིན་ཆེན་ཁ་ལག་བཟོས་ཟིན་པ་འདུག་ཁ་ལག་ཟ་བསྡད་རེད། ཁྱོད་ཡང་བདེ་མོ་ད་ལྟ་རིན་ཆེན་ཁ་ལག་ཟ་བསྡད་འདུག་ཁ་ལག་ག་འདྲ་འདུག་ཁ་ལག་ཞིམ་པོ་འདུག་ཐུག་པ་ཞིམ་པོ་དེ། ཨ་ནི་དེ་ཅིལ་ཐང་དེ་བཏུང་བ་འགོ་ཚུགས་ཟེར། ད་དེ་ན་དེར། ཁྱོད་ནི་ཐུག་པ་བཏུང་མི་འདྲ་ད་ལི་ཟེར་ར། ཆུ་ཚོད་7་པ་ཟིན་འགྲོ་འདུག་7་པ་ཟིན་མི་འདུག་ད་ཟིན་འགྲོ་འདུག་ད། ཨོ་ཞོགས་པ་བདེ་ལེགས་ད་དེ། ཞོགས་ཀས་ལངས་ཆ་ཚང་གྲ་སྒྲིག་ཚར་ས། ཏིས་ད་ཏིས་ད། ཨ་ནི། འོན་ཀྱང་ཕུལ་བཏང་བཏང་ནང་ལ་ར་ཚང་མ་ཚར་སོང་། ཨ་འདི་ཁྱོད་རང་ད་ད་ལྟ་བི་ལོག་བཟོ་ལ་འོ་ད་ཁྱོད་རང་གི་ཡང་བི་ཌིའོ་བརྙན་ཐུང་བཟོ་ཡིན་ལ་ད་ད་ལྟ་བཟོ་ད་ཁྱོད་རང་གི། ཨ་འདི། ནང་པ་ད་ཁྱོད་རང་བཟོ་རེད་དེ་ད་ཁྱོད་རང་གི་ཆམ་པ་རྒྱག་འདུག་ར། ང་ཡི་རྒྱག་འདུག་ཨ་ནི་ཨ་མ་ཡི་རྒྱག་འདུག་ནང་པ་ད་ག་ནས་འདུག་ར་ནང་པ། ཡ་མི་འདའ། ཡ་མི་འདའ། འདི་ལྟ་འདི་ཁྱེད་ཚོ་བྷི་རེག་ཕ་སི་ཟོས་འདུག་བྷི་རེག་ཕ་སི། ཁ་ལས་ད་ཤེས་ན། བྷི་རེག་ཕ་སི་ཨ་ལུ་དང་བག་ལེབ་ཆ་སུ། འོ་ཡ་ར་ལ་སོ། ཨོ་ཚང་མ་ལ། བཀྲ་ཤིས་བདེ་ལེགས། ད་རིང་གཟའ་ཉི་མ་རེད་ཨ་ནི། ཨ་མ་ཞོགས་ཀས་ནས་བི་ཟི་ཆགས་ས། ཇོག་ཇག་བཟོས་ནང་སྣོད་བཅུད་དེ་ཚོ་བཀྲུ་གཙང་མ་བཟོས། ད་ང་ད་རིང་དུག་ལོག་ཞུ་བཀྲུས་ཡིན་དེ་ད་ཕོ་སྐྱེས། ད་ཕོ་སྐྱེས་དེ་ཚོ་པུ་ར། ཤུབས་ཚང་མ་བཀྲུས་ཡིན་པ། ཕོ་སྐྱེས་དེ་ཚོ་སྐམ་བཞག་ཡིན་པ། ཕོ་སྐྱེས་ཕྱི་ལོགས་ལ་ཕ་ཇོ་བ་རན་ཌ་ལ་གཅིག་སྐམ་བཞག་ཡིན། དུག་ལོག་ཨེ་འདྲ་ངོ་བཀྲུས་ད་ད་རིང་ད་ཡ། ཕོ་སྐྱེས་དེ་ཞོགས་ཀས་ནས་སྐམ་ཚར་ཡིན་པ། ད་ད་ལྟ་དེ་སའིཌ་ལ་བཞག་བཞག་ཡ། ད་ཤུབས་དེ་བཀྲུས་ཡིན་པ། རིན་ཆེན་གྱི་གཅིག་ཨ་ནི་ང་ཚོ་རེ་ངས་ཀྱི་གཅིག་སྐམ་བཞག་ཡ། ཨ་ནི་གནམ་གཤིས་ཉི་མ་ཡོད་ཡག་པོ་ཤར་ཤག་སྤྲིན་པ་དེ་ཚོ་སྙིང་རྗེ་མོ་འདུག་ངས་ད་ད་རིང་གཟའ་ཉི་མ་ག་རེ་ག་རེ་བྱེད་སྟོན་གྱི་སྟོན་གྱི་བྱེད་གོ། ཨོ་ད་ང་ཚོ་གོ་པལ་པུར་ལ་ཡོད། གོ་པལ་པུར་གནམ་གཤིས་སྐྱིད་པོ་ཞིག་འདུག་གོ་པལ་པུར་ལ་ཡོད། ཆོས་དབྱིངས་ཀྱི་གྲོགས་པོ་ཐུག་ག་སླེབས་ར། ཆེ་མིན་དང་སྐལ་བཟང་ཐུག་ག་སླེབས་རེད། དེ། ད་སུ་ལེ་ད་དེ། ད་ད་རིང་ཆམ་པ་འོ་སུ་འདུག་ཨ་དངུལ་ནག་ཡོད་མང་པོ་འདུག་འདུག་ཡ། ད་ལྟ་ཏིས་ཏི་ད་བ། དེ་ཆེ་མི་ད་ཅོ་སྐལ་བཟང་། དངུལ་ནག་ཡོད་འདུག་ད་ཚོ། ས་ནས་ནས་ཀོཊ་མ་པི་ནས་བསྡད་དེ་བཞག་དངུལ་ནག་ཧ་ཚོད་དེ་ནས། ཆམ་པ་ན་ཚ་སོ། ད་ད་རིང་འོ་སྟ་ཡག་པོ་དྲག་འདུག་སང་ཉིན་བར་དུ་ད་ཡག་པོ་དཔེ་དྲག་ས་རེད་ཡ་ཕལ་ཆེར་ཕལ་ཆེར། འོ་དེ་འདྲ་རེད་འདུག་ལ་ད་ང་ཚོ་གོ་པལ་པུར་སླེབས་ཡོད་དེ། གོ་པལ་པུར་ཡུལ་ལྗོངས། སྐྱིད་པོ་ཞུ་བ། ཁྱེད་རང་འགྲོ་མ་རེད། སྐྱིད་པོ་འདུག་ར། ཨ་མ་ཝའོ་ཞུ་ཝའོ་གནམ་གཤིས། ཨ་མ། ཁོ་ཚོ་ཁོ་ཚོ་གཟུགས་པོ་དེ་ཚོ། ང་གཉིས་ཁྱོད་པར་རྒྱག་ང་ཚོ་དེ་འདི་གོ་པལ་པུར་ག་ཅིག་འདིར་བཞག་ཧར་ས་ཧོས་ཊེལ། ད་ང་འདི་སྤུ་གུ་གཟུགས་པོ་བཀྲུ་ཚང་མ་ཚར་ས། ཁྱིམ་ཚང་བདུན་པ། ཁྱིམ་ཚང་བདུན་པ་རེད་ཤག་དེ་ཆོས། ཁྱིམ་མི་གཟུགས་པོ་བཀྲུ་ཚང་མ་ཚར་ས་ར། ཚང་ཚར་ས་ནི་ཆོས་ང་ཚོ་འགྲོ་དེ་ཡོད་ད་ལོག་འགྲོ་ནང་ལ། ནང་ལ་ལོག་འགྲོ་དེ་ཡོད། སྐྱིད་པོ་འདུག་གནམ་གཤིས་སྐྱིད་པོ་དྲག་འདུག་ཁྱོད་རང་ཅིག་ལ་ཡ་འདི་ལྟ་ད་མ། ནུབ་ཏུ་ལ་ཟེར། འོ་ནི་ཉོ་ཉོ་ཉོ། ཅོག་ལེ་ཊི་དེ། སློབ་གྲྭ་སྐྱིད་པོ་ཏོག་ཧོ་འདུག་གོ་པལ་པུར་སློབ་གྲྭ་ཡ། ད་ང་ཚོ་སྔོན་མ་སློབ་གྲྭ་ཡང་ཧོས་ཊེལ་འདི་ར། CST སྤོན་ཊ་ར། ནི་ནང་གི་གོ་པལ་པུར་མཐོང་ར། སྐྱིད་པོ་ཏོག་ཧོ་འདུག་ཆེན་པོ་འདུག་ཨ་ནི་རིན་ཆེན་དང་བེ་བི་ཁྱིམ་ནས་འགྲོ་འདུག་ད་རིན་ཆེན། རིན་ཆེན་བེ་བི་ཁྱིམ་ནས་རིན་ཆེན། ཨ་ནི་ནམ་མཁའ་ནི་བེད་གཉིད་ཤོར་དུས་ཚོད་ད་ནམ་མཁའ་ཐོན་ད་ཟེར། འདི་མེད་ཁོ་རང་གཉིད་ཤོར་དུས་ད་ཨ་ཕ་དེ་ནམ་མཁའ་དེ། འདི་གོ་པལ་པུར་ཀེན་ཊིན། གོ་པལ་པུར་ཀེན་ཊིན་འདུག་ཏོག་ཧོ་འདུག་སྐྱིད་ཏོག་ཧོ་འདུག་ནི། ཆེན་ལ་དེ་འཛུགས་ཀྱིན་པས་ལ་དེ་མོ་མེད་མེད་ལ་རེད། ཚང་མ་ཚར་སོང་། ཚང་མ་ཚར་སོང་། བེ་བི་གཟུགས་པོ་བཀྲུས། བེ་བི་ལམ་དུ་ཆེན་དེ་ཟ་བ་པོ་རེད། སྔོན་འགྲོ་གསུམ་པ་ཕྱི་མི་སྔོན་འགྲོ་གསུམ་པ་རེད། དེ་དང་པོ་རེད། དང་པོ་རེད། ཨ་ཚར་སྙིང་རྗེ་ད་ང་ཚོ་འགྲོ་དེ་ཡོད། ད་ནང་ལ་འགྲོ་ཡིན་པ་ད་དེ་རིང་། ད་དེ་རིང་འོང་དུ་རེད། ཨོ་ད་དེ་ཨོ་ད་ལ་སྙིང་རྗེ་མོ་ཞིག་འདུག་ཆོས་ནོ་ནོ་ཨེ་ཆོས། ད་དེ་ང་ཚོ་པར་ཨེ་འདི་རྒྱག་དེ་མེ་མོ་རི་ཡིན་ད་དེ་ཡུ་ཊུབ་ལ་བླུགས་ན་བི། ཨ་ནི་འདི་ཅོ་ལག་པ་དང་ཨ་ཅེ་འཛོམས་པ་ཐུགས་རྗེ་གནང་། ག་དུས་ནས་ཅོ་ལག་པ་དང་ཨ་ཅེ་འཛོམས་པ་གི་ད་ང་ཚོ་ཡར་མར་གཅིག་ཕེ་མི་ལི་འགྲོ་དགོས་དུས། ཉི་མ་ཕེ་མི་ལི་གསུམ་ཡིན་དུས་ར་སྦག་སྦག་ང་ལ་འགྲིག་འདུག་ད་ཕེ་མི་ལི་བཞི་ཆགས་ར། ད་སྦག་སྦག་ང་ལ་ཁག་པོ་ཆགས་ཀྱི་ད། ཨ་ནི་ཨ་ཅེ་འཛོམས་པ་དང་ཅོ་ལག་པ་གི་མོ་ཊ་ག་དུས་དགོས་ནས་ལ་ལས་ར། ཨ་ནི་འོ་འདི་ནང་བཞིན་དེ་ད་མོ་ཊ་ཅོ་ལག་པ་དང་ཨ་ཅེ་འཛོམས་པ་ལ་ཐེང་ཀིའུ་ལ་ཐུགས་རྗེ་གནང་། ད་ང་ཚོ་ཡར་ལོག་འགྲོ་ཚོད་ཡིན་ནས། ད་ང་ཚོ་གོ་པལ་པུར་ནས་ཚུར་ལེན་པ། ཨ་ནི་ཁྱོད་རང་གྲོད་ཁོག་ལྟོགས་འདུག་ལ། དཔེ་ལ་མོག་མོག་ཟ་མ་ཟོས། ཁྱོད་རྐང་གཉིས་ཟ་སོང་། ཁྱོད་རང་གྲོད་ཁོག་ལྟོགས་འདུག་ལ། ཨ་ནི་སྐྱིད་འཛོམས་ཀྱི་ལྟོགས་ཀྱི་རེད་ཡ། ང་ཡི་ཏིས་ལྟོགས་འདུག་ཁ་ལག་ཅིག་ཟ། ཁ་ལག་ལ་ནི་པ་ར་ཊ་ཞིག་ཟ་ར། འགྲོ་ཡིན་ད་དེ་ད་ལྟ་དེ། ད་ལྟ་དེ། དེ་མ་ནོར་བུ་གླིང་ག་ནས་མར་ཚུར་དམག་མི་ཨེ་རི་ཡ་ཞིག་དེ་ཡོད་འོང་དེ་ནི་མ། དེ་ཁ་ལག་ཞིམ་མདོག་པོ་དེ་འདུག་ཨོ་དེ་འདྲ་རེད་འདུག་ཁྱོད་གླིང་ག་འགྲོ་ཡོད་ད། ལེ་ཊི་ཆར་ཆོར་བྱེད་ཟེར། ཁྱོད་ནས་དུས་ཚོད་རྟག་པར་ལམ་ཁ་གཉིད་ཁུག་ཡས་འཇོག་ཡར་ལངས་བཞིན་པ་ངས་སྙིང་རྗེ། ཁྱོད་ཡང་ལམ་ཁ་འགྲོ། ཨ་ཡ། ང་ཚོ་བྷས་སླེབས་འགྲོ་འདུག་གས། ཡ་ཡ་ནི་ཏན་ཏན་ཞིག་གོ། ཨ་ཡ་གནམ་གཤིས་གྲང་མོ་འདུག་གནམ་གཤིས་ཡོད་གྲང་མོ་འདུག་ག་རང་འགྲོ་བར་ད་ཁ་མ། ང་ཚོ་ནང་ནས་ཕ། ཕ་ཅིག་སྐར་མ་15་འགྲོ་བ་ཟེར། སྐར་མ་15། སྐར་མ་15་མ་རེད། སྐར་མ་10་ཟིན་གྱི་རེད། འདི་ལམ་ཁ། ཚོང་ཁང་འགྲོ་དེ། ཚོང་ཁང་གསར་པ། འདི་ཚོང་ཁང་ཕལ་ཆེར་གསར་པ་ཡིན་སྲིད། ཏིང་གི་ཏིང་གི་ཅིག་གོ། ལེ་ནི་ད་རིང་ང་མོ་ལ་ཀོཊ་ཅིག་ཉོ་བསམ་ས། ཁོང་ཚོ་སློབ་གྲྭ་ལ་དགུན་ཁ་ལ་ཀོཊ་ཀ་ལར་ཚོན་འགྲོ་ཚོན་ཁྲ། དམར་པོ་བ་ཅིག་ཀོཊ་ཅིག་གྱོན་དགོས་རེད། ད་ང་ཅེས་ཉོས་མེད་ད་མོ། སྤུ་གུ་ཚང་མ་གྱོན་བསྡད་འདུག་ཡང་མོ་རང་གཅིག་པོ་ཡང་སྤོ་རོ་དཀའ་བོ་འགྲོ་དོན་ནས་འོང་མི་འདུག་འུ་ཅིག་ང་ད་རིང་འོ་དེ་ཉོ་ག་འགྲོ་ཡིན་པ། མོ་བྷས་ནས་ལེན་ཨ་ནི་འོ་དེ་ཉོ་ག་འགྲོ་ཡིན། ཨ་ནི་དོན་གྱི་དོན་གྱི་གཅིག་གོ། ད་ཁོང་ཚོ་སྒུག་བསྡད་ཡོད། ང་ཚོ་བྷས་སླེབས་ས་དེ་ལ་སྒུག་བསྡད་ཡོད། མི་གཏོང་འདུག་ད་ང་ཚོ་ཀོཊ་དང་དེ་ཚང་མ་ཉོས་ཚར་ཡིན་པ། ད་དེ་འདྲ་འགྲོ་དུས་མ་ག་རེ་ཧོར་ཁ་མི་མང་པོ་ཡོད་ས་ལ་རྒྱ་ཐུག་མི་འདུག་ཡུ་ཊུབ་ཡོད་མི་དེ་གར་ས་པར་ཡུ་ཊུབ་མི་མང་པོ་ཡོད་ས། ཆོས་དབྱངས། གནམ་གཤིས་གྲང་མོ་ཆགས་ཤག་ད་ཡ། འགྲོ་དེ། ང་གཞས་གཅིག་བཏང་གོ། བཀའ་དྲིན་བསམ་པའི་ཕ་མའི་དྲིན་ལ་དྲིན། ཤེས་བྱའི་ཕ་ཚ་གི་བཀའ་དྲིན་ཆེ། དེ་ཅི་རྩ་བའི་བླ་མ་ལ་སྐྱབས་སུ་མཆི། དེ་མེད་བསླབ་བྱ་སེམས་པ་ཤར་ནང་དང་། ཐ་མ་དེ་ནི་སྣང་བ་སྐྱིད་པ་ལས། གླུ་ཞིག་ཉན་ན་སེམས་པ་སྐྱིད་པ་དགའ། ཆང་ལ་བཏུང་ནས་སྣང་བ་སྐྱིད་པ་ལས། གླུ་ཞིག་འཁྲབ་ནས་སེམས་པ་སྐྱིད་པ་དགའ། སུ་སུ་ལ་ཤོག་བྱས་ཙང་ང་ཚོ་བོད་ཀྱི་ཕྲུ་གུ་ཚོ། ང་ཚོ་ཕ་མ་བསམ་པའི་ཕྲུ་གུ་རེད་ཡ། ཕྲུ་གུ་ཆུང་ཆུང་ཉམ་ཆུང་ཆུང་། བདེན་པའི་བསླབ་བྱ་ཉམ་ཆུང་ཁྲིད་ནས་ཟེར་ད། ཕྲུ་གུ་ཆུང་ཆུང་ཉམ་ཆུང་ཆུང་། བསླབ་བྱ་ཉམ་ཆུང་ཁྲིད་ནས་ཟེར་ད། མ་རབས་ཁྲིད་ནས་སྣང་བ་སྐྱིད་པ་ལས། མ་རབས་ཡ་རབས་ཁྲིད་ནས་མི་ཚེ་སེམས་པ་སྐྱིད། པ་ལ་འཐམ་ནས་སྣང་བ་སྐྱིད་པ་ལས། ཕ་མ་གཉིས་ལ་རོགས་པ་བྱེད་ན་དགའ། ཐུགས་རྗེ་གནང་། གྲང་མོ་འདུག་ཨ་ནི་ཁ་ཡོད་སྐོམ་སེ་མིད་པ་བེད་ཁོར་ཀ་མེད་ཅག་ཆུ་ཉོས་པ། ཨ་ནི་མོ་ལ་ཀོཊ་འདི་ཉོས། ཀོཊ་དམར་པོ་འདི། ཨ་མོ་ཀོཊ་དམར་པོ་གོ་གོ་ལེ་ད། ཨ་ཉོས་ཡིན། ད་ཊི་ཤུ་པེ་པར་ཉོ་སོང་། ཚོང་ཁང་སྒོ་རྒྱག་ཤི་ད་འགྲོ་ཡའི་ནང་ལ། ཨ་ནང་ལི་ར་ནི་ཡིན་དུས་ཅིག་གོ། ཨོ་ད་བརྙན་ཐུང་ད་རིང་བརྙན་ཐུང་དེ་ཙམ་བཞག་ཡིན་ར། ནང་ལ་སླེབས་ཚར་སོང་། ཨ་ནི་ནམ་མཁའ་གཉིད་ཤོར་ས། ཨོ་མ་ཅེ་གཉིད་ཤོར་སོང་། ཨ་ནི་ཁྱོད་ནི་ལག་པ་དང་རྐང་པ་དང་ཚོ་བཀྲུས། ཨ་ནི་ཨོ་མ་བཏུང་། ཨ་ནི་ཕ་ཁྱིམ་མཚེས་ནང་འགྲོ་ས་མོ་ར་ཁྱིམ་མཚེས་འགྲོ་སོང་། ད་འོ་ད་ཁ་ལག་བཟོས་ཡིན་པ། ཨ་ནི་མགྱོགས་མགྱོགས་ཁ་ལག་བཟོས་ས། ཨ་ནི་ངའི་དོན་ཡིན་སང་ཞོགས་པ་ཡང་མོ་སློབ་གྲྭ་སྐྱེལ་དགོས་ར། ཨོ་དེ་རེད། ཨ་ནི་ང་ཚོ་བརྙན་ཐུང་ཟིན་ད་ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་ཚང་མ་ལོ་ལ་གཟིམ་འཇག་གནང་གོ།